ཡ། ཡ། ཉི་མ་ཞིག་མཚོ་མོའི་པཱ་ལགས་ལ་གཡག་ག་འདྲ་ཡོད་མེད་དྲིས་པ་རེད། ཉི་མ་གཅིག་མཚོ་མོའི་པཱ་ལགས་ལ་གཡག་ག་འདྲ་ཡོད་མེད་དྲིས་པ་རེད། པཱ་ལགས་ཀྱིས་གཡག་ལ་སྤུ་བཟང་པོ་དང་རྭ་ཅོ་རིང་པོ་ཡོད་རེད་གསུངས་པ་རེད། པཱ་ལགས་ཀྱིས་གཡག་ལ་སྤུ་བཟང་པོ་དང་རྭ་ཅོ་རིང་པོ་ཡོད་རེད་གསུངས་པ་རེད། གཡག་གི་གཟུགས་སྟོབས་ཆེན་པོ་དང་རྔ་མ་མཐུག་པོ་ཡོད་རེད་གསུངས་པ་རེད། གཡག་གི་གཟུགས་སྟོབས་ཆེན་པོ་དང་རྔ་མ་མཐུག་པོ་ཡོད་རེད་གསུངས་པ་རེད། མཁའ་འགྲོ་དང་མཚོ་མོ་ཕྱི་ལ་གཡག་འཚོལ་དུ་ཕྱིན་པ་རེད། མཁའ་འགྲོ་དང་མཚོ་མོ་ཕྱི་ལ་གཡག་འཚོལ་དུ་ཕྱིན་པ་རེད། སེམས་ཅན་འདི་གཟུགས་པོ་ཆུང་ཆུང་འདུག་སེམས་ཅན་འདི་གཟུགས་པོ་ཆུང་ཆུང་འདུག་འདི་གཡག་རེད་མི་འདུག་འདི་གཡག་རེད་མི་འདུག་སེམས་ཅན་ཕ་གི་ལ་སྤུ་བཟང་པོ་མི་འདུག་སེམས་ཅན་ཕ་གི་ལ་སྤུ་བཟང་པོ་མི་འདུག་དེ་ཡང་གཡག་རེད་མི་འདུག་དེ་ཡང་གཡག་རེད་མི་འདུག་སེམས་ཅན་འདི་ལ་རྔ་མ་མཐུག་པོ་མི་འདུག་སེམས་ཅན་འདི་ལ་རྔ་མ་མཐུག་པོ་མི་འདུག་འདི་ཡང་གཡག་རེད་མི་འདུག་འདི་ཡང་གཡག་རེད་མི་འདུག་སེམས་ཅན་འདི་ལ་རྭ་ཅོ་མི་འདུག་སེམས་ཅན་འདི་ལ་རྭ་ཅོ་མི་འདུག་འདི་ཡང་གཡག་རེད་མི་འདུག་འདི་ཡང་གཡག་རེད་མི་འདུག་ཉིན་དེ་ལ་ཁོང་གཉིས་ལ་གཡག་མ་རྙེད་པ་རེད། ཉིན་དེ་ལ་ཁོང་གཉིས་ལ་གཡག་མ་རྙེད་པ་རེད། ཁོང་གཉིས་ནང་ལ་འབྱོར་ནས་པཱ་ལགས་ལ་གཡག་རྙེད་མ་བྱུང་ཞུས་པ་རེད། ཁོང་གཉིས་ནང་ལ་འབྱོར་ནས་པཱ་ལགས་ལ་གཡག་རྙེད་མ་བྱུང་ཞུས་པ་རེད། པཱ་ལགས་ཀྱིས་གཡག་གི་པར་ཞིག་བསྟན་པ་རེད། པཱ་ལགས་ཀྱིས་གཡག་གི་པར་ཞིག་བསྟན་པ་རེད། ང་ཚོའི་YouTube channel ལ་གསར་ཡིན་ན་like, share, subscribe བྱས་དྲན་པ་མ་བརྗེད་གནང་།